ད་ཁྱོད་འདི་ཆི་ཟིག་ཐོན་བཏང་ནི། ཁྱོད་གང་ཟིག་གི་ཐོན་ཁྱེར་འོང་ནི་དེ་ཟེར་གི། དེ་ནས་ད་མོའི་རྒྱུ་མཚན་དེ་ཆ་ཚང་བོ་དེ་ད་མགོ་མ་ལུས་ཡོངས་སུ་རྫོགས་པ་ཁིར་ཀ་ཞིག་བཤད་དེ་ནི། ད་ད་རེས་མཐའ་མཇུག་ཡིན་ན་ད་ཁྱོད་སྐྱོབ་རྒྱུའི་ཆེད་དུ་ད་འདི་སྟོང་དཔོན་གི་བུ་ད་ཁོང་གཉིས་ཀ་ད་ད་རེས་ནི་ལྷ་ན་བསྡད་བཏང་ཡོད། ད་ད་གི་དོ་དགོང་མོ་འདི་རེས་ནི་ད་ཁྱོད་སྐྱོབ་ནས་ཡོང་ནི། ད་གི་གཉིས་ཀྱི་སྐད་ཆ་མང་ང་བཤད་ཚོད་ཙི་ཧུ་གི་མིན། ད་ཁྱོད་མགྱོགས་ག་ཚོགས་ཚོགས་ག་དུ་ཆི་ད་མུ་ཁྱོད་ཆ་ཚང་བ་གྲ་འགྲིག་གི་ད་ཁྱོད་འགྲོ་དགོས་ཟེར་ནི་དེ་ཡིན་ནི་ད། ད་དེ་མོ་གི་དཔེ་ས་ཆ་ཟིག་ཡོད་ནི། ད་ཁོ་འགྲོ་ཉན་ནི་མ་རེད། ད་ཁོ་དེ་རིགས་ནི་བྲོས་བཏང་ན་ད་ཁྱོད་ཆད་རྒྱུ་ཧི་གི་ཁྱོད་ཉན་ནི་མ་རེད་དེ་ཟེར་གི། ད་ཧ་གི་མོ་ཁྱེར་གི་སེམས་ཁྲལ་མ་ཡེད། མོ་གཅིག་གཅིག་ག་ཡིན་འཇོག་རྒྱུ་ནི་མ་རེད། མོ་ཆེ་ཟིག་ཡིན་ནི་མ་རེད། མོ་གཅིག་ན་ཡིན་ཙི་གི་ནི་ད་སྟོང་དཔོན་ཚང་གི་མནའ་མ་ཡིན་ནི་རེད། གཉིས་ན་ཡིན་ན་ད་ཁོང་གི་ཧ་ད་ད་སྟོང་དཔོན་གཉིས་ཀ་ཡིན་ན་ར་ད་ཅང་ཁ་ལྟ་འགྲོ་བཟང་ཡིན་ནི་རེད། ད་དེ་གི་གསུམ་ན་ཡིན་ན་ད་ཁོང་གི་ཨ་མྱེས་ད་ད་སྟོང་དཔོན་གི་ཧ་གཉིས་ཀ་ཡིན་ན་ར་ད་དཔོན་པོ་ད་བློན་པོ་ཡིན་ནི་རེད། དེ་རིགས་ཡིན་ན་ད་དེ་གི་མོ་ཆི་ཟིག་ཡིན་ན་ཅིག་དྲག་འགྱོ་ནི་རེད། ད་ཐར་དགོས་རྒྱུ་ཁྱོད་ཡིན་ནི་རེད། དེ་གི་ད་ཁྱོད་ཁ་དྲོ་ཁྱོད་དེ་མོ་ཧི་གི་ད་འདི་ཅིག་བཤད་གི་མ་འདུག་ཁྱོད་མགྱོགས་ཡིན་ཚ་ཁ་ཆེ། དེ་ཟེར་ནི་ཡིན་ད། དེ་ནས་ད་ད་ཙི་གི་ཡར་ལངས་ནི་ད་དེ་ཡི་གི་ད་དེ་གི་དེའི་ལྡེ་མིག་གི་ངོ་ན་དེ་རྐང་ལྕགས་ལག་ལྕགས་དེ་སུས་དེའི་ལྡེ་མིག་དེ་སོ་ཡོད་གི། དེ་ཡི་ད་དེ་ནི་ད་ད་རྐང་ལྕགས་ལག་ལྕགས་ཆ་ཚང་བོ་དེ་ད་ཁོང་གཉིས་ཀྱིས་བླངས་ད་དེ་ནི་ད། དེ་ནས་ད་ཁྱེར་དེ་ནི་ད་མར་ར་སྒོ་ཡོང་ནི། ད་ད་གི་སྟོང་དཔོན་ཚང་གི་ད་ད་ད་རྟ་ར་གི་སྒོ་ཁ་སི་ར་ཐོན་ཁྱེར་འོང་ནི་ད། དེ་ནས་ད་སྟོང་དཔོན་ཚང་གི་ད་ད་རྟ་རྫི་འདུག་ས་བོ་དེའི་སྒོ་དེ་ཡར་ར་ཕྱེས་ནི་དེ་ཡིན་ན་ནང་ན་རྟ་རྫིའི་གོན་པ་རེ་ར་ཡོད་གི། ད་དེ་གོན་པ་དེ་སོ་ཟིག་གོན། དེ་ཡི་ད་དེ་བུ་ད་མདའ་ར་གཉིས་ཀ་མར་ར་བླངས་ཁྱེར་འོང་ནི་ད། ད་སོང་ནི་རྟ་ར་ནང་ནས་གི་གཉིས་རྟ་ཟིག་ཞིག་འཛིན་དགོ་གི། རྟ་ཟིག་བཞོན་རྒྱུ་ཟིག་དེ་ནི་ནང་ང་ཞིག་སོང་དུས་ན་ད་ཁིར་གི་རྟ་སེ་ལོ། ད་ཁིར་གི་རྟ་ཡག་པ་བོ་དེ་དེ་ནང་བསྡུས་བཏང་འོག་གི། ད་ཁིར་གི་ད་ཁོའི་རྟ་སེ་ལོ་དེ་བཞོན་རྒྱུ་བ་ཟེར་གི། དེ་ནས་མོས་ཁྱོའི་རྟ་དེ་བསྐྱུར་བཏང་ན་ད་རྟ་དེ་ཞིག་གི་ངོ་རྟགས་ཅན་འདྲ་དེ་མོ་རེ་བསྐྱུར་བཏང་ན་ཟེར་ནི་ཡིན་ད། ཨ་ག་དཔེ་ནས་ད་ཁོ་རང་ང་ཅིག་ཧི་གི་མྱི་ཟིག་ཅིག་ངན་ནི་ཟེར་ན་ཁོ་ཅིག་འདི་མོ་ཧི་གི་ཅིག་སྙིང་ཤོར་ནི་ཟེར་ན་རང་ང་ཅིག་ཧི་གི་ད་ཁྱིམ་གི་ཆུང་མ་བསྐྱུར་འོག་གི་རྟ་བསྐྱུར་ཅིག་འདི་རིགས་ནི་ད་ཅིག་ཧི་གི་ཅིག་སྒར་རྒྱག་ཐབས་རྒྱག་འདྲ་ཡི་ཟིག་བུད་སོང་ནི་ཟིག་ད་ཁོ་རང་ང་ཅིག་མྱི་ཟིག་ཧི་གི་ཞིག་མ་རེད་ཡ། ད་ཁྱོད་ནི་ཅང་འགྱོ་ཁ་མི་ཉན་གི། དེ་ཡིན་ན་ཁོའི་རྟ་དེ་ད་ཞིག་གི་ཞིག་བསྐྱུར་མི་ཉན། དེ་ཟེར་གི། དེ་ནས་ད་ཁོང་གཉིས་ཀྱིས་སོང་ད་དེ་ནི་ད་རྟ་རྒན་སེ་ལོའི་མགོ། ད་སོང་ནི་སྲབ་ཏུ་འཇོག་རྒྱུ་དེ་ཡིན་ན། ད་རང་རྟ་རྒན་གི་སྣ་བུ་དེ་ལག་ཁབ་གི་རྒྱབ་དེ་ཡི་ད་དེ་མགོ་སྲབ་ཏུ་འཇོག་ག་མི་འཇུག་ལ་ཟིག་ཡི་ད། ད་ཞིག་གི་རྟ་དེ་སོ་ད་རྟ་རྒྱུ་ཡོད་གི། ཅང་ཤེས་རྟ་ཟེར་ན་ད་ཅིག་རང་གི་རྟ་ཟེར་ན་དེ་མོ་ཧི་གི་མ་རེད། ནམ་རྒྱུན་ཡིན་ན་ད་ཁིར་གི་རྟ་བདག་ཡིན་ན་ད་ཞིག་གི་ཐོན་བཏང་ན་ཅིག་ཧི་གི་སྒར་སྒར་འདྲ་ཡིན་ནི། ད་དེ་མོ་ཅིག་ཧི་གི་སྲབ་འཇོག་ག་མི་འཇུག་སྒ་སྟོད་ག་མི་འཇུག་ཟེར་གི་དེ་མོ་གི་དཔེ་ལུགས་སུ་ད་ཧི་གི་ཡོད་ནི་མ་རེད་ད། ད་རང་དེའི་ནུབ་མོ་དེ་ཁོང་གཉིས་ཀྱི་རྟ་རྒན་སེ་ལོ་དེ་གཅིག་མིན་ན་སྒ་ཆ་སྟན་ཆ་དེ་མ་ལ་ཟིག་ཡི་ད། དེ་ཡི་ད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 ་གི་སྒ་ཆ་སྟན་ཆ་ཆ་ཚང་བ་ད་ད་མར་ར་ཁྱེར་ཁྱེར་འོང་ནི་ད། ད་ད་གི་བུ་དེ་ཁུར་ད་ད་ནི་ད་ཁོང་གཉིས་ཀ་ཡར་ར་ཅིག་གི་ཟིན་འགྱོ་ད། ད་མོ་ལན་ན་ད་ལི་འཛུག་གི་ནང་ཁྱོད་གྲོ་ཁ་གྲོ་ཅིག་ཆ་ཚང་བ་གྲ་འགྲིག་ཡི་ད་འོ་ཟིན་ནི། དེ་ནི་ཡར་ར་ཅིག་གི་ཟིན་སོང་ད་ད་ད་ཁུར་ཀ་ཏོ་ཟིག་གི་གུ་ཀ་ཅིག་ད་ད་མོ་སོང་ནི་ད། དེ་ད་ལན་དུ། ད་མར་ར་ཁུར་ཁྱེར་འོང་ནི་ད་ད་ལན་དུ་ཧིན་ག་ཅིག་གི་དེ་ཡི་ད་ད་ནི་ད་ཧ་གི་ཁྱོད་ཁ་རི་འཁོར་ཡེ་གི་མ་འདུག་ད་ཁྱོད་རང་ང་ཅིག་ག་མགྱོགས་གི་མདའ་ཡིན་ཆེ་ཁྱོད་ཁྲུ་ཡ་གཏོང་ད། མོ་ཚ་ཧ་གི་ཁྱོད་སེམས་ཁུར་ཟིག་ཧ་གི་ཡིན་མི་དགོས། མོ་སྐྲག་ནི་རེད། མོ་ཅིག་ཅ་ཡིན་འཇོག་རྒྱུ་ཡོད་ནི་མ་རེད། ད་རང་འདི་རིགས་མ་ཡིན་ནི་ཁྱོད་རང་ང་ཅིག་མོའི་ངག་ཐབས་ཟིག་ད་ཐར་ཐབས་ཟིག་མ་བུ་དེ་མོ་འདི་སང་ང་ཐོན་ཁྱེར་འོང་ནི་རེད་ད། ད་རང་ང་གི་གཉིས་ཀི་ཧི་གི་ཤིག་གི་ཤིག་གི་སེམས་མ་འགྱུར་ན་གི་གཉིས་ད་རུང་ཤིག་གི་ཤིག་གི་ཐུག་རྒྱུ་ཟིག་ད་གི་གཉིས་ལྷ་ན་འདུག་རྒྱུ་ཅིག་ཧི་གི་སྐལ་བ་ཟིག་ད་ལུས་ཟིག་ཡོད་རྒྱུ་རེད་ཟེར་ནི་ཁོང་གཉིས་དེ་ནི་ད་ཤིག་གི་ཤིག་གི་སྐད་ཟིག་འབྱར་ནི་ད་མིག་ཆུ་ཟིག་ཧ་དུ་སྨོན་ལམ་ཟིག་བཏབ། དེ་ཡི་ད་ད་ནི་ད། ད་རང་ང་རྟ་རྒན་སེ་ལོ་བཞོན་ད་ད་ནི་མར་ར་ཁོག་ཐར་ནི་ར་རང་ང་ཅིག་མདའ་ཧན་ཡིན་ནི་བ་ད། ད་ཡི་ད་ད་ད་མོ་ལམ་པ་ཡི་དང་། དེ་ནས་ད་མོ་ཡར་ར་ཡོང་ནི་ད་ད་མོ་ཡིན་ནི་ད་སྒོ་དུ་སུ་ར་ཕྱེས་ནི་ཡོང་ན་ད། བཙོན་ཁང་གི་སྒོ་སྲུང་དུ་ད་རང་ཐམ་གི་དེ་ནས་ཅིག་ཧི་གི་མགུ་ར་མེད་གི་གཉིད་དེ་ཤོར་ནི་དེ་ཡི་དོག་གི་ད་ཆང་གི་བཟི་སོང་ནོ། དེ་ནས་ད་མོའི་སྒོ་དུ་ཧ་ར་རྒྱབ་ད་ད་ནི་ད། ད་སོང་ནི་ལྡེ་མིག་དུ་ཆ་གི་ཁུར་གི་སྐེད་པ་དྲངས་ནི་ད། དེ་ནས་ད་མོ་ཁུར་གི་རྩིབ་ཀྱང་ནང་ཡར་ར་ཉལ་ནི་ད། ད་དེ་ཡིན་ནི་ད་ད། ད་ད་གི་ས་མཚམས་ཟིག་ག་ད་ནམ་དཀར་གྱི་ཁྱེར་རུང་ད་དེ་དུས་ད་མོ་བུ་ནི་དེ་ཡིན་ན་ད་ད་གི་ཁུར་ཀ་སད་དང་ད་ད་ད་གི་མོ་ཟེར་ན་ད་ད་རང་མོ་བ་བཟི་སོང་བ་གི་ཁྱོད་ར་བཟི་སོང་ཟིག་ག་མོ་ད་ད་ཟ་ཅིག་སད་དང་ད་ད་ཁྱོད་མགྱོགས་ག་འགྱོ་རྒྱུ་ཆེད་དུ་བྱས་ན་མ་གཏོགས་གི་ད་ནམ་དཀར་དང་དུ་ན་ཡང་གི་ཉི་བདེ་བའི་རིགས་སོང་ན་ཧྲ་ནི་མ་རེད་ཟེར་ད་ཨ་ག་དཔོན་མོ་ཁྱོད་ཞིག་ངར་དང་ད་རང་ཁྱོད་བུ་ནི་དེ་ཡིན་ནི་རེད་མི་ཁོ་རང་གཉིད་དེ་ཤོར་སོང་ནི་ཁོ་བཟི་སོང་ནི་ཧ་གི་ད་མ་བཟང་ད་རང་གཉིད་གི་བསྟན་དང་ད་ཟེར་གི་ད་དེ་ཡིན་ནི་ད། ཡར་ར་ལངས་ད་དེ་ནི་ད་དེ་སྒོ་སྲུང་དུ་མར་ར་བུད་ཐལ། དེ་ནས་ད་མོ་ཧ་ར་ཅིག་ག་ཟིག་ཉལ་ནི་དེ་ཡིན་ནི་ད་མོའི་སེམས་ཟིག་ག་ཆི་ཟིག་ཡིན་ན་ཡི་ད་རང་ཁུར་ཀ་ཅིག་ཤོར་སོང་ན། མོའི་མྱི་དེ་ཅིག་ཐར་སོང་ན་ད་མོ་སོང་ན་ད་སང་ཉིན་ནས་མགོ་བཅད་བཏང་ན་བཅད་བཏང་ཆི་ཟིག་ཡིན་བཏང་ན་ཡིན་བཏང་ད་རང་མོའི་དོ་ནུབ་ཀི་ཅིག་བསམ་པ་འདྲ་བོ་འདྲ་བོ་ཐ་བསམ། ད་རང་སང་ཉིན་ཟིག་ག་ཅིག་ཆི་ཟིག་གི་རྩད་གཅོད་དེ་ཡོང་བ་མགོ་ཟིག་ག་ཆི་ཟིག་ག་ཐོན་ཡོང་སོང་ཅིག་ཅིག་ག་བསམ་རྒྱུ་སོང་མེད་གི་དེ་ཡི་ད་ད་ནི་ད། ད་རང་ཧ་ར་ཅིག་ད་ད་དེ་ཡིན་ན་ས་མཚམས་ཟིག་ག་ད་ནམ་སོ་དཀར་ཁྱེར་རང་ཐ། དེ་ནས་ད་ནམ་སོ་དཀར་ཡག་ཡིན་ནི་ད་ཉི་མ་རི་རྩེ་ནས་སུ་ར་ཤར་ནི་ད་ མཁར་གི་ཐོག་སོ་རིག་གི་ད་ཉི་མ་ཤར་ཡག་ཡི་དོ་ནི་ཚད་དེ་མི་ཟིག་ག་ད་མོ་ཡ་ར་མཁར་གི་ཐོག་ཡ་བུད་ད་དི་ནི་ད་ཧ་ར་དེ་འཁྱམ་ར་ཁ་སོང་ད་དི་ནི་ད་དམ་དང་མོའི་མྱི་ལམ་པ་ཡི་འཇོག་ས་བོ་དེ་མ་ར་མོ་གི་ལུང་ཡི་མདོ་ཁ་ཐར་ནི་རེ་བལྟས་ནི་ཅིག་བསྡད་ནི་ཡིན་ད། ས་མཚམས་ཟིག་ག་རང་མོ་གི་ལུང་མདོ་ནི་སྐྱམ་མྱི་ཟིག་བུད་དང་ཐ་ད་ད་རང་ནང་ཀྱང་ནང་ཞིག་རྒྱུག་ཁྱེར་རུང་ཐ་ད་ཅིག་གང་ཟིག་ག་འཕུར་འདྲ་འདྲ་ཡོང་ཐ། དེ་དུས་ད་མོའི་སེམས་ཟིག་ག་ཨོ་ཧོ་ཧོ་ད་མ་འགྲིག་ཐ། ད་རང་དོན་དག་བུད་དང་ཐ། ད་མོའི་མྱི་དེ་ཐར་མི་ཤག་ཤག་རེད། ད་བཟུང་བཏང་བའི་ཤག་ཤག་རེད་བསམ་དེ་ཡིན་ན་ད་མོའི་ཉམས་ཙག་ནི་དེ་ད་ནི་ཡིན་ད། ད་རང་དེ་སྐྱམ་མྱི་དེ་རྒྱུག་འོག་ཅིག་གི་རྒྱུག་ཁྱེར་འོང་ནི་ད་ད་དེ་མཁར་གི་མར་ནང་གི་དེ་ན་ད་སྟོང་དཔོན་ཚང་གི་གཞུང་ཁང་ཆེ་ཟིག་ཡོད་ནི་རེད། ད་དེ་གཞུང་ཁང་གི་ཧ་ར་བར་ཟིག་ག་འཛུལ་བཏང་ཐ་ད་དེ་མི་ཟིག་གི་ད་དེ་གཞུང་ཁང་གི་ནང་གི་མྱི་མང་བོ་མ་ར་ཅིག་སྒོ་བུད་ནི་ད་ད་ཅང་ཀུན་པོ་བཟང་འདྲ་ཟིག་སྐྱིད་ནི་ཧ་གི་རང་བཟང་ལངས་བཏང་ཐ། དེ་མི་ཟིག་གི་ཚ་དེ། ད་མོ་མ་ར་རྩ་བབ་ནི་ད། ད་གཡོག་མོ་ཟིག་ཁྱི་ད་ནི་ད་མ་ར་སྒོ་བུད་དི་ཆི་ཟིག་ཡི་བཏང་ནི་རེ་ཅམ་པོ་ཟིག་ནི་དེ་ཡི་དུས་ན། ད་རང་མདང་བཙུན་མ་ཤོར་སོང་ཟིག་ད་ནང་རང་ཅིག་བཙོན་ཁང་ནང་དོན་དག་བུད་བཏང་ཟིག་ད་རང་ཅིག་ཧ་གི་བཙུན་མ་ཟིག་ག་དེ་མི་ནག་ཅན་ཟིག་ཡོད་ནོ་ད་ད་ནང་རང་ཅིག་ཧ་གི་ཤོར་ནི་ད་དེ་ཡི་ནི། ད་ད་གི་ད་ནང་ད་ཁོང་ཆ་གི་མུ་ནི། ད་སྐྱིད་པོ་ཡེ་གོ་ས་བོ་ཚོགས་འདུ་འཚོགས་ས་བོ་དེའི་སྒེར་ཁ་གི་རྩིབ་ཏག་ཏག་གོ་མང་གི་ད་ཧ་གི་འགྱོ་ས་ཡོད་གི་མ་བོ་ཙི་དེ་ལུང་མདོ་དེ་ནི་དེ་ཐར་ནི་རེ་བ་དེ་ནི་ད་དེ་ཡིན་ནི་བྲོས་ཐ་ད་དེ་དུས་ན་ཡིན་ཙི་གི་ནི་ད་ཁོང་ཆ་གི་རམ་འདབ་རྒྱུ་གི་བདག་ནི་དེ་ཡི་ད་དེ་ནི་ད་ད་ཡུ་གི་དེ་མི་བྲག་ཁུག་ཟིག་གི་ད་རྫ་ཆོ་དེ་ནི་ད་དེ་ནི་ད་ཁོང་ཆ་གི་བུ་ཁ་སྟི་ག་དེར་ཡི་དུས་ན་ད་རང་ང་དེའི། ཅི་དཔའ་དུ་འཛིན་ནོ་ད་རང་ཅིག་ཧ་གི་མྱི་ངར་ཟེར་འཛིན་ན་རང་གི་ཅིག་ཟིག་མ་རེད། ད་ཁོང་ཆ་གི་ནང་གི་རང་ཧ་གི་དམག་དཔོན་ཆེ་ཟིག་བསད་བཏང་ད། ད་ལྟ་གི་མུ་ན་ཡིན་ཙི་གི་ནི་དེ་ཅི་དཔའ་དུ་ཡིན་ཙི་གི་ནི་ད་ཆུ་བཟུང་ནི་ད་ཡོང་གི་ཡོད། ད་ཧ་གི་རང་ཅིག་ཧ་གི་དོན་དག་བ་ཅིག་ད་ད་རང་ཅིག་ཧ་གི་སྟོང་དཔོན་གི་རང་ཧ་གི་ད་ཅང་ཐུགས་འཁྲུལ་ནི་མྱང་གི་མེད་གི་ཟེར་གི་ཆ་ག་དེ་ནི་བཟང་ནང་ནི་ད་དེ་ཡི་གི་འོ་ད་ལྟ་གི་རང་ཧ་གི་ཆི་དེ་རང་མུ་མ་འགྲིག་ཐབས་སམ་ད་འགྲིག་རྒྱུ་ཟིག་ཆེ་དེ་ཡིན་ནི། ད་ལྟ་གི་མ་ར་བལྟས་ནི་དེ་ནི་བསྡད་ན་ས་མཚམས་ཟིག་ག་ད་མོ་གི་ལུང་མདོ་ནི་རང་སྐྱམ་མྱི་མང་བོ་ནག་སོག་གི་ད་རང་བུད་དང་ད་ཡ་ར་ཡ་ར་ཡོང་གི་ད་ས་མཚམས་ཟིག་ག་རང་ད་དེའི་དཀྱིལ་ན་ད་མོ་མྱི་དང་གི་རྟ་རྒན་སེ་ལོ་རིག་གི་འདུག་གི་ད་རྟ་རྒན་སེ་ལོའི་གོང་ན་ད་རང་ཅིག་ཧ་ར་གཞོན་ནི་གཞོན་ནི་མིན་ཅིག་བཀའ་ནི་བཀའ་ནི་མིན་ནི་ཅིག་གི་དེ་མིན་ནི་ཅིག་ཁེན་ནི་འདྲ་འདྲ་ཟིག་ཐོག་ཟིག་ཅིག་ཉག་ནི་འདྲ་འདྲ་དེ་མི་ཟིག་ཡི་ད་ད་ནི་ད་ཅིག་བཞག་ནི་ད་ད་རྟ་རྒན་སེ་ལོ་ཁྱི་ད་ཡོང་གོ་གི་འོ་ད་ད་གི་རང་ད་ཆི་ཟིག་ནང་གི་ཧ་གི་འགྲིག་མེད་གི་བསམ་དེ་ཡི་ད་དེ་ད་གི་ད་ཅིག་ཨ་མོ་ཐབས་ཤེས་མེད་གི་ད་རང་ཅིག་ཧ་གི་སྙིང་གང་ཟིག་ཅིག་བྱང་སོང་ནི་འདྲ་ཟིག་རེད། ད་ད་ད་གི་ཅིག་ཧྲ་ལ་འདྲ་ཟིག་ཡིན་ནི་དེ་ཡིན་ནི་དེ་ད་ནེམ་ད་ད་རང་ས་མཚམས་ཟིག་ཡ་ར་ཐོན་དང་ད་འགབ་གི་གཞུང་ཁང་གི་མར་ནང་ན་ར་རྒན་ཆེ་ཟིག་ཧུག་འདུག་གི་ད་དེའི་ར་རྒན་ད་གཞུང་ཁང་གཉིས་ཀའི་བར་གི་ད་ན་ཅིག་ཐང་ཟིག་འདྲ་ཟིག་གི་ད་དེ་ཁྱི་ཁྱེར་འོང་ནི་ད་ད་ད་ནི་རྟ་བོང་ནི་མ་ར་ཞེ་ཧབ་ཐ་ད་ད་རང་ཕྱི་ལག་རྒྱབ་ལག་ཡིན་ནི་ཐག་ཁ་ཟིག་གི་བསྡམས་ནི་ཅིག་ཡག་ཡི་དང་འོག་གི་མང་གི་ཅིག་ཡི་མེད་གི་ད་ཅང་ཡ་ར་ལངས་འདུག་གོ་ན་ལངས་ཐུབ་གི་དེ་ཡི་ད་ད་ནི་ད་ད་ད་གི་རྟ་རྒན་སི་སི་བོ་ད་ད་སོ་ཧ་ར་ཁྱ་ད་ནི་ད་ཅིག་ཀུན་པོ་ད་ཅང་དམག་མང་བོ་ཅང་ཧ་གི་བཟང་འདྲ་ཟིག་ལངས་ནི་དེ་ཡེ་གི་ད་ད་གི་རྟ་བོ་ཅང་ཤེས་ཟིན་ན་རྟ་སྒ་དེ་ད་ཧ་གོ་ད་རྟ་སྒ་དེ་མངོན་ཤེས་ཡོད་ཟིན་ནོ་ད་ད་ཤེས་གི་བདེན་གི་ད་དེ་ད་ཤེས་གི་ལྟ་ས་ཡོད་གི་ད་མདང་ཁོང་གཉིས་ཀྱིས་ད་རྟ་རྒན་སེ་ལོ་སྐད་ཆ་ཡེ་དུས་ན་གཅིག་མིན་ན་སྐད་ཆ་ཟིག་ག་མ་བཅུག་ཐ་ད་ད་འདི་ལྟོས་དང་ནི་ཡིན་ཙི་ད་དེ་རང་མི་ཐར་རེ་ནི་ད་བཟུང་འཇོག་ནོ་ད་དེ་ཧ་གོ་དོ་ནི་ཡིན་ཙི། དེ་ནས་ད་མོ་ད་དོ་གོ་ད་ད་ད་གི་ད་ཆི་ཟིག་ཡིན་ནི་དགའ་བསམ་དེ་ཡི་ད་དུ་དེ་མི་ཟིག་གི་ད་ད་ད་སྟོང་དཔོན་གི་བུ་ཅང་པོ་མར་གི་རྒད་པོ་ཅང་པོ་དེ་ར་ཐོན་དང་ད་ད་རང་ཅང་ཧ་གི་མ་འགྲིག་ད་ད་རང་བཤད་རྒྱུ་བུད་དང་ད་ད་ཁོང་ཅག་གི་ཚོགས་འདུ་ད་དུ་སོ་རང་མགོ་མ་སོང་ད་དེ་རིགས་ཡི་ད་ད་ནི་ད་ད་རང་ཅང་འདང་ད་ད་རིང་མཁར་གི་ནང་གི་རང་བཙོན་པ་བྲོས་དང་བཙོན་པ་དེ་རིགས་ནི་ད་ཤོར་སོང་ད་ད་ད་ཡུལ་ནི་འུ་ཁ་གཏུག་ནི་ད་ད་རང་ཅིག་གི་ཁོང་ཅག་གི་ཅང་སྟོང་དཔོན་ཚང་གི་ཧ་གི་དམག་དཔོན་ཆེ་ཟིག་ཡོད་ནོ་རང་དེ་དྲང་དོང་ནང་ཐར་ནི་ར་འུ་གི་ཟིག་རྒྱབ་ནི་ད་ར་གི་ད་བསད་དང་ད་ད་རང་དེ་རིགས་ནི་ད། ཁོང་ཆ་གི་ཁ་ཚོང་ཡ་ར་ཐོན་ཁྱེར་རུང་ཟེར་གི་ད་གི་ད་མོ་ཅིག་ལན་པ་རེ་ཡིན་ནི་དེ་ཡིན་ནི། ད་གི་ད་ཆེ་རྒྱུ་ད་ད་གི་གི་མ་བཟང་ནི་རེད། ད་ཆི་ཟེར་རྒྱུ་ཟིན་ད་ད་རང་འགོག་བྱ་རྒྱུ་མི་རང་ཡོད་ནི་མ་རེད། ད་སྲོག་ཁྲིམས་རེད། ད་འགོག་བྱ་རྒྱུ་མི་ཅིག་ཡོད་ནི་མ་རེད། ད་ད་མགོ་ནམ་ཟེར་བྱ་རྒྱུ་ཡོང་ཁོ་ཡ་ད། དོ་དགོང་ཚོགས་འདུ་འཚོགས་དགོས་ནི་རེད། ད་དོ་དགོང་ཚོགས་འདུ་འཚོགས་ནི་ད་དེའི་ཐོག་ནས་ད་དཔོན་པོའི་ཁྲིམས་ཡིག་བྲིས་ནི་ཁྲིམས་བསྒྲགས་ཡི་ད་ད་ནི་ད་ད་ད་གི་སྲོག་ཁྲིམས་ནམ་ཟིག་བྱ་རྒྱུ་ནི་ད་ཐག་བཅད་རྒྱུ་རེད། དེ་ཟིན་ནི་ད་བཤད་གི་དེ་ནས་ད་མོ་ཅིག་ཁ་བརྡ་འདྲ་འདྲ་ཡིན་ནི་ད་དེ་ཡིན་ནི་བརྡ་དེ་དེ་ཡིན་ནི་ད། ད་ད་ཆི་རིགས་ཡིན་ནི་བྲོས་བཏང་ནི་ན་ད་ཆི་ཡིན་ན་ཟིན་ནི་ཡིན་ད་ད་ད་མི་ཤེས། ད་ད་གི་ནང་མ་ཟིག་ཡོད་གི་ད་ནི་ནང་ན་ཅིག་ཧ་གོ་ནི་དེ་མིན་ནི་ད་ར་གི་ངག་ནི་ཟིག་ཡོད་གི་དེའི་ངག་ནི་འོ་ད་ད་ཅིག་ཆ་རྒྱུས་ཡོད་ས་འདྲ་འདྲ་དེ་མི་ཟིག་ད་རེད། ད་ད་ཡང་ཆ་རྒྱུས་ཡོད་གི་ཟིན་ན་དཔེ་མི་མི་ས་ཟིག་རེད་མང་གི་ད་ནང་འདང་བཙོན་པ་བཙོན་ནི་དེར་ཡིན་ནི་ད་ཧད་ད་ད་ནི་ད། ད་མ་ར་ལུང་མདོ་ཐུར་ན་རེ་ལམ་པ་ཡི་དང་ཟི་ད་ད་ཆ་རྒྱུས་དཔེ་མི་མེད་ནི་སྟག་རེ་མང་གི་འདི་ལུང་མདོ་ཐུར་ན་རེ་བུད་སོང་ན་ད་རང་ཁོང་ཆ་མོ་གི་ལུང་མདོ་བསྡད་དོ་ནི་རེ་ཐར་ས་ཟི་ཡོད་ནི་མ་རེད། སྤྱིར་བཏང་གི་ཡིན་ན་ད་འདི་ཧུག་ཏོ་ནི་ཡ་ར་སོང་ན་ད་དེ་མི་བྲག་གི་གསང་ན་གསང་ལམ་ཟིག་གི་ཁུར་མ་ཟི་ཡོད་ནི་རེད། ད་ཤི་ནི་ཟིག་ཤི་གི་དཀོན་ནི་རེད། ད་དུ་ཞིག་ཤེས་ནི་ཟིག་མ་ཡིན་ནོ་ཞིག་ས་བཏང་ནི་རེད་མིན་འདང་དུ་ཤེས་ནི་ཟིག་ཡིན་བཏང་ན་ད་ད་ཡ་ར་འདི་ཧུག་ཏུ་ཚ་ལམ་པ་ཡིས་བཏང་ན། ད་ད་གི་རང་འདི་ཧུག་གི་བྲག་སང་ན་དེ་མི་བྲག་ལམ་ཁུར་ཟིག་ཡོད་ནི་རེད། དེ་བྲག་ལམ་དུ་ཟིན་ནི་ནི་ད་ད་ཡུ་གི་ད་གླང་ཆེན་སྟག་མོའི་ཁུག་གི་ཡུ་གི་བྲག་གི་ཁ་བུད་ནི་ད་ད་བུད་སོང་ན་ད། ད་རང་ཧ་གི་ཤོར་ཚིག་ཤོར་སོང་ནི་རེད། ད་གི་ད་དེ་ཧ་གི་རྗེས་སུ་ཟིན་གི་ངོ་ཟིག་ཡོད་ནི་མ་རེད། ད་ཡུ་གི་རང་བྲག་གི་ངོ་ཀྱང་ང་ནང་དེར་ཡིན་ནི་འགྱོ་དུས་ན་ད་ད་རང་རྫ་རྫ་ཧ་གི་དམག་ཆ་སོགས་ཟིག་གི་ཟིག་ད་རུང་གི་ད་རང་དེ་ཅིག་ཧ་གི་ལག་ཆ་མེད་རུང་ཅིག་ཧ་གི་མ་ར་ད་རང་ཅིག་ཧ་གི་སྟེང་འོག་ཁྱད་དོ་ནི་རེད། ཧབ་རྡོ་རིས་ནི་རྡོ་གི་རྒྱབ་གི་ད་གྲོང་རང་ཁ་བཏང་ཆོག་ནི་རེད། ཤོར་འགྱོ་ནི་རེད། ད་དེ་ཡང་ལམ་པ་ཡིན་མི་ཤེས་ནི་ཟིག་ཡིན་ཟིག་ཆ་རྒྱུས་ཅིག་ཡོད་ནི་ཡང་དཔེ་མེད་མེད་ནི་དེ་མི་ཟིག་གི་ལམ་པ་ཡིས་བཏང་ཟིག་དེ་ཟེར་ནི་ད་བཤད་གི་དེ་ནི་ད་མི་མ་འགྲིག་ཟིག་ཟེར་ནི་དེ་ནི་ཅིག་བཤད་དུ་སེམས་ཟིག་ག་ཨ་ཧ་ད་མདང་ཧ་གི་དེ་རེད། ད་དེ་གསང་ལམ་དུ་ཡོད་ནོ་དག་ཞིག་མ་ཤེས་ཟིག་མི་མདང་འདི་སྟག་གི་གསང་ལམ་དག་ཞིག་ཤེས་ན་ད་ད་རང་ཧ་གི་ཐར་སོང་ཟིག་དུ་བསམ། དེ་ནས་ད་ཅང་ད་ད་སྟོང་དཔོན་སང་གི་ད་སྐར་སྐོར་ཆ་ཀ་ཁ་ཚང་བོ་ད་ད་རང་ཅིག་ག་བཟང་ལངས་ནི་ད་ད་ཅང་ཚོགས་འདུ་རྐྱང་རྐྱང་ཚོགས་ནི་དེ་ཡིན་ནི་ཅང་ཅ་སོང་ཐོང་ཁོང་ཡོད་མེད་ཟིག་ནི་དེ་ཡག་གི་ད་ད་གི་མི་ཡུལ་གི་ཐོག་ནས་མ་ར་རེ་བལྟས་ནི་དེ་ཡིན་ན། ད་རང་མུ་མྱི་མུ་གི་ད་སྟོང་དཔོན་སང་གི་ད་གཞུང་ཁང་གི་ད་མ་ར་སྒོ་ཁའི་དུ་ན་བྲལ་རྒན་ཆེ་ཟིག་འདུག་གི། ད་དེ་བྲལ་རྒན་དེ་སར་རྩིབ་གི་གཞུང་ཁང་ད་དེ་གཉིས་བར་ཚ་གི་དུ་ན། ད་དེ་མི་ཅིག་ངའི་ཁྲིམས་གཅོད་དེ་ས་འོ་ཡིན་སོག་གི་དེ་མི་གི་གདོང་མ་ཆེ་ཟིག་ད་དེ་རིགས་ནི་ས་ཧང་ད་ད་ནི་དེ་གདོང་མའི་ངོ་ན་ཐ་དེ་ཡང་ད་དེ་མི་གདོང་མ་ཟིག་ག་ཅིག་གི་རུམ་ཁྲ་ད་ཚད་བདེ་མོ་དུ་བཅང་ད་ད་ནི་ད་ད་དེའི་ངོ་ཡ་རབ་བཏགས་ད་ད་ལག་ཁ་གཉིས་ཀ་ཐ་དེ་བཅང་ད་ད་དེ་གདོང་མའི་ངོ་རི་ངོ་ད་ཐ་ཁ་གི་བཅང་ཡག་གི་གདམ་ཡག་གི་ད་ད་ནི་ད་དེ་ཡིན་ནི་བཞག་དོག་གི། ད་རང་སྐྲ་སོ་ནག་ཟིག་གི་ད་དེ་ཡིན་ནི་རིག་འདུག་གི། ད་རང་ཅང་མོ་ཡུལ་གི་ཐོག་ནས་རང་སྙིང་འདར་ནི་ད་ཧ་གི་རང་ཅང་མོ་གི་སྙིག་ཆུ་ཟིན་ནོ་ད་ད་རང་ཅིག་ཧ་གི་གཞུང་ཧྲེ་གི་འདུག་གི། ད་ད་ཅང་མོ་ཐབས་ཤེས་མེད་གི། དེ་ནས་ད་མོ་ད་གཏོར་དགོང་ཡང་ད་མོ་འདི་སང་གི་ད་འཚོགས་ནི་འཚོགས་ནི་དེ་ཡི་དགོས་ཟེར་བོ་གི་མ་བསད་ཚེ་ད་མོ་ངར་གི་འཆི་བ་སྲོག་གི་ཐུག་བཏང་ན་ར་ད་ཐབས་ཤེས་ཟིག་ཡི་ད་ད་ནི་འདི་ཧ་ཙག་ཞིག་ཨ་ཐུབ་ལྟ་དགོ་གི་དུ་བསམ། ད་ད་གི་དོ་ནུབ་གི་གྲ་འགྲིག་ཡིན་ནི་དེ་ཡིན་ནི་བདམ་ནི་ད་དེ་ཡིན་ནི་འདའ། ད་དེ་ནས་དགོང་ཁ་མི་འགྲིག་ནི་དེ་མི་ཟིག་གི་ད་རང་ང་ཅིག་མཁར་ང་འདྲ་ཟིག་གདོང་ད་ད་ནི་ད་ཅིག་སྐད་འདྲ་ད་རྒྱབ་དང་ཐ་ད་ད་རང་ང་ཅིག་དེ་སྟོང་དཔོན་སང་གི་སྐད་སྐོར་ཆ་གི་ད་བློན་ཆེན་དུ་སོ་དམག་དཔོན་དུ་སོ་ད་རང་ང་མཐའ་ན་རྟ་རྫི་ད་ཁྲིམས་དཔོན་ད་ཡོད་ཚད་མེད་ཚད་པོ་ད་ཁ་ཚང་བོ་ད་ད་མོ་གི་ར་རྒན་གི་ནང་ཚོགས་འདུ་འཚོགས་ད་ཟིག་དང་ད་ད་ཡི་ད་ད་ནི་ད། ད་མི་འགྲིག་རྒྱུ་ད་ཅིག་ཁ་ཚང་དེ་ནང་ཚོགས་འདུ་འཚོགས་རྒྱུ་འདྲ་འདྲ་ཐོ་ཐུག་དང་ད་དེའི་ཚེ་ད་ཉིན་གི་ཉི་མ་ད་ཀུན་པོ་རང་ད་ནི་ཡར་རྒྱུག་མར་རྒྱུག་འདྲ་ཡི་རྩ་སྐྱོར་འདྲ་ཡི་དར་གི་གི་ད་ནི་རེད། ད་ད་གི་དོ་ནུབ་ད་དཔོན་པོའི་ཁ་ཧང་ད་ད་ནི་ད་ད་ཁྲིམས་ཡིག་བྲིས་ནི་ཁྲིམས་བསྒྲགས་ཡིན་ནི་ཐག་གཅོད་རྒྱུ་བོ་དེ་རེད། དེ་ནས་ད་མོ་ནང་ཁར་རེད་མོ་མགྱོགས་ཨེ་ད་ཡང་ད་ལན་འཛུབ་རྩ་ཁྱེར་འོང་ནི་ད་ད་གྲོ་ཁ་གྲོ་ཅི་ཟིག་ག་ཅིག་ཤ་ཀོ་རེ་ད་མར་རྩམ་པ་ད་དེ་མི་ཟིག་ག་དཔེ་མེད་ཙི་སྡུག་སོག་ཡི་ད་ད་ནི་ད་ད་ད་གི་གོན་པ་ཟིག་ག་ཅིག་འཁྲིག་རེད་ད་ཧེ་ར་རེད་ད་དེ་མི་ཟིག་ཆ་ཚང་བོ་ད་གྲ་འགྲིག་ཡིན་ནི་ལྷ་ན་མ་ར་ཁྱེར་ནི་ད་ད་འགབ་ཀིར་སྒོ་ལོན་ས་ཟིག་ག་བཞག་ད་ད་ནི་ད་ད་ད་གི་སྐྱོ་ཟིག་ག་དཔེ་མེད་གི་སྐྱོ་རྣོན་པོ་ཟིག་བཟུང་ད་ད་ནི་ད་ད་མར་སྒོ་བུད་བཏང་། སྒོ་བུད་ནི་ད་ནང་ཐར་སོང་ནི་མར་ལ་ཡང་ད་རྟ་ར་གི་སྒོ་ནས་ཞིག་བལྟས་ནི་ཡིན་ད། རྟ་ར་ནང་གི་རྟ་ཆ་ག་སྔར་བཞིན་དུ་བསྡུ་བཞག་འོག་གི་ད་རང་ཅིག་ཧུག་གི་རྟ་རྫི་ད་དུ་སོ་དེ་ཧུག་གི་སྒོ་སྲུང་ད་དེ་མི་ཁུར་ད་མེད་གི་ཁ་ཚང་རང་ད་མུ་གི་ཚོགས་འདུས་མགོ་རང་ཧུག་གི་མགོ་འདྲ་ཟག་ཡང་སོང་ནོ། ད་ད་གི་རང་ཅིག་ཧུག་གི་སེམས་ངན་ཟ་ནི་འདྲ་འདྲ་དུ་སོ་སྲུང་ནི་འདྲ་དེ་མི་ཡིན་ནི་ད་ཅང་མེད་གི། དེ་མི་ཚད་གི་ད་ལྟའི་གཞུང་ཁང་ད་ད་ལྟའི་རྟ་ར་ད་དེའི་བར་སོ་ན་ད་རང་རྟ་དུ་སོ་སྒ་ཆ་ཡི་ཡི་ད་དུ་སོ་ཧུག་གི་བཏགས་བཏང་བོ་ནི་འདྲ་འདྲ། དེ་མི་ཚད་གི་ད་རང་བུ་ད་མདའ་ར་དུ་སོ་ཚང་མ་ད་དུར་གི་ད་དུར་ཡིན་ནི་ད་ཡར་ཤིག་གི་ཤིག་གི་ངོ་ཁེ་ནང་ད་མདའ་ར་དུ་སོ་རྩ་རུ་གི་ལྟར་ནི་བཞག་བཏང་བོ་ནི་འདྲ་འདྲ། དེ་མི་ཤིག་གི་མང་གི་ད་དེ་རང་ཅིག་ག་མུ་ནི་ད་རང་དམག་མང་ང་བོ་དུར་ཡིན་ནི་ད་ཡར་ལྷ་ན་ཐོན་བཏང་ནི་རེད། ད་ད་གི་ཙབ་ཙབ་རབ་རབ་ཡིན་ནི་ད་ད་གི་ཚོགས་འདུ་ཚོགས་དུར་ཡིན་ནི་ད་ད་གི་དེ་སྤྱིར་བཏང་གི་ད་ཁྱིམ་ཚང་དུ་སུ་ཡར་ཁྱིམ་མ་འགྱོ་རྒྱུ་ནི་ནང་འགྱོ་ཁ་དེ། ད་བུ་དུ་སྒོ་ནས་ཧུད་ནི་ད་ད་སྒོ་ཁ་ནས་ཡར་ཁེ་འཇོག་རྒྱུ་ནི་ད་ད་གི་བུ་གསུམ་གྱི་རེ་ལྷ་ན་ཁེ་ནི་ནི་ད་ད་མགོ་ཧ་ར་མདའ་ར་ཧང་ནི་འཇོག་འཇོག་རྒྱུ་ནི་ད་དེ་མི་གི་ད་ཧ་གི་དཔེ་འདྲ་ལུགས་སུ་ཡོད་ག་ད་དུར་ཡིན་ནི་ད་རང་ད་ཅིག་ཧུག་གི་ཁོང་ཉ་སྒོར་སྒོ་ཁུམ་ཁོ་ཆ་ག་ད་ལག་ས་ཏག་ཏག་ན་དུར་ཡིན་ནི་བཞག་བཏང་འོག་གི་ད་ད་མོ་ཤེས་གི་འགྲིག་འོག་གི་ད་ཤེས་གི་བདེ་འོག་གི་བསམ། དེ་ཡི་ད་ད་མོ་ད་མོ་ཡི་ད་ད་ད་ནང་ཐར་ནི་རེ་མ་ར་འཇབ་ནི་ད་ད་དེ་གཞུང་ཁང་གི་མཐའ་ནས་ཧ་ར་བ་ད་ནི་ད་དེ་ཡིན་ནི་ད་ད་ཧུ་གི་བྲལ་རྒན་ནང་ན་ཅང་མང་བོ་འཚོགས་ནི་འཚོགས་ནི་ད་དེ་ཡི་དོ་གི་ད་ད་རང་མུ་མྱི་ད་དེ་རེ་དེའི་བར་ན་ད་གདོང་མ་ཟིག་གི་ངོ་བོ་དེ་རིགས་ནི་ད་ཅབ་ཅང་ནི་ཐག་ཁ་གི་བསྡམ་ཡག་ཡིན་ནི་ཕྱི་ལག་རྒྱབ་ལག་ཡིན་གཅིག་ནི་དེ་ཡིན་ནི་བཞག་བཏང་འོག་གི། དེ་དུས་ད་མོ་ཡར་ལྟ་མར་ལྟ་ཟིག་ཡིན་ནི་ཡིན་ད་ད་ཚང་མ་རང་ད་ཧུ་གི་བྲལ་རྒན་ནང་ཚོགས་འདུའི་མགོ་འགོག་ཡང་སྡོད་ནོ་མང་གི། ད་རང་དེ་ཕྱི་སོ་ན་ཅིག་སྲུང་ནི་འདྲ་འདྲ་ལྟ་ནི་འདྲ་འདྲ་ལམ་འགྱོ་འདྲ་འདྲ་དེ་མི་ཧུག་གི་མེད་གི། དེ་དུས་ད་རང་མོ་ཧུ་པབ་བཙོང་ད་ད་ནི་ད་རང་ཤར་ཆ་སེ་མོ་ཧ་ར་རྒྱུག་ད་ད་ནི་ད་ད་རང་དེ་མོ་མྱི་བཅང་ད་བོ་ས་བོ་དེ་གདོང་མི་སྟག་ག་མོ་ཐོན་དང་ཐོན་དང་དེ་ན་ད་ད་གི་ཁུར་གི་ཤི་དང་ད།